ལྷན་རྒྱས་ཞོགས་པ་བདེ་ལེགས། ང་ནི་ལྷུན་གྲུབ་རྫོང་མི་དམངས་སྨན་ཁང་བོད་སྨན་ཚན་ཁག་གི་སྨན་པ་ཞིག་ཡིན། ངའི་མིང་ལ་ཚེ་རིང་ཟླ་བ་ཟེར་གྱི་ཡོད། དེ་རིང་ངས་ལྷན་རྒྱས་ལ་ཡང་མཉམ་སྤྱོད་ཞུ་ཡ་དེ་ཡིན་ན། ཨ་ནི་ལྷན་རྒྱས་ཨེམ་ཆི་ལགས་སྐུ་མདུན་ལ་ཡ་རྩ་གཟིགས་ལ་ཕེབས་དུས་ཙ་ནས། ཨ་ནི་སྔོན་འགྲོའི་ཚུལ་དུ་ཨ་ནི་བྱེད་དགོས་པའི་དོ་སྣང་བྱེད་དགོས་པའི་གནད་དོན་ཁ་ཤས་ཅིག་ཨ་ནི་ང་རང་ཚོ་བོད་མཁས་པ་རྗེ་བཙུན་གཡུ་ཐོག་པ་ཆེན་པོས་ཨ་ནི་དཔལ་ལྡན་རྒྱུད་བཞིའི་ནང་ལ་ཡང་གསུངས་བཞག་པ་དེ་འདྲ་ཅིག་མར་མཉམ་སྤྱོད་ཞུ་བ་ཡིན། ད་དེའི་ནང་ལ་ཡ་བྱས་ན། སང་ཉིན་ཁྱེད་རང་ཨེམ་ཆི་ལགས་སྐུ་མདུན་ལ་ཡ་རྩ་གཟིགས་ལ་ཕེབས་མཁན་ཡིན་ན། ཨ་ནི་ཁྱེད་རང་གིས་ག་རེ་ཟེར་ན། ད་རིང་ནས་ཤའི་ངོས་ནས་བྱས་ན། ཨ་ནི་ལུག་ཤ་ལ་སོགས་པ། བྱ་ཤ་ལ་སོགས་པ། དྲོད་དང་བཅུད་ཤིན་ཏུ་ཆེ་བའི་ཤ་རིགས་དང་། ཨ་ནི་ཆང་རག་དེ་འདྲ་རྩ་བ་ནས་འཐུང་རྒྱུ་མི་འདུག་གཉིས་ནས་བྱས་ན་ག་རེ་ཟེར་ན། ད་ལྟ་ང་རང་ཚོས་ཞོག་ཁོག་གྲང་མོ་ལ་སོགས་པ། བ་ཚྭ་གྲང་མོ་ལ་སོགས་པ། ཤ་དག་གི་རྡོག་པོ་དེ་འདྲ་ལ་སོགས་པ་འཇུ་དཀའ་བའི་ཁ་ཟས་ཀྱི་རིགས། ཡང་དེང་སང་ག་རེ་ཟེར་ན། བཏུང་བྱ་གྲང་མོའི་ནང་ལ་ཡང་འཁྱག་པ་དག་གི་རྡོག་པོ་བླུགས་པའི་དང་། ཡང་མིན་ན་ག་རེ་ཟེར་ན། འཁྱག་པ་བྱི་རིལ་ཟ་ཡ་ལ་སོགས་པ། ཤིན་ཏུ་བསིལ་ཆེ་བའི་སྐོམ་དེ་འདྲ་བསྟེན་པ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན། ཨ་ནི་ནད་གཞི་དེ་འཁྲུགས་པར་གྱུར་རྗེས། ཁྱེད་རང་ལ་ཡ། ཁྱེད་རང་གི་ལུས་ལ་ཡ། མ་གཞི་བྱས་ན་ཚ་བ་ཁྲག་མཁྲིས་ལས་གྱུར་པའི་ནད་ཡོད་ཀྱང་། ཁྱེད་རང་གི་འཇུ་དཀའ་བ་དང་བསིལ་ཆེ་བའི་ཁ་ཟས་བསྟེན་པའི་རྐྱེན་གྱིས་རྩ་ལ་ཡ་ཨ་ནི་གྲང་བའི་ནད་ཀྱི་རྟགས་དེ་འདྲ་ཐོན་བྱས་བྱས། ནད་གཞི་འཁྲུགས་པར་གྱུར་པ་དང་། དེ་ནས་ཁྱེད་རང་གི་ལུས་ལ་ཡང་གྲང་བའི་ནད་གཞི་དེ་འདྲ་ཡོད་པ་ཡིན་ན་ལ། ཁྱེད་རང་གིས་ཤ་ལ་སོགས་པ་དང་ཆང་ལ་སོགས་པ་དྲོད་བཅུད་ཆེ་བའི་ཟས་སྐོམ་དེ་འདྲ་བསྟེན་པའི་རྐྱེན་གྱིས། ཨ་ནི་རྩའི་རྟགས་ལ་ཡང་ཨ་ནི་ཚ་བ་ཁྲག་མཁྲིས་ཀྱི་རྟགས་དེ་འདྲ་ཐོན་ཡོང་བྱས་བྱས། ཨ་ནི་ཁྱེད་རང་གི་ནད་གཞི་དེ་སྨན་པས་ཚུལ་བཞིན་དུ་ངོས་འཛིན་བྱེད་མི་ཐུབ་པའི་སྐྱོན་དེ་འདྲ་འདུག་དེ་ནས་ཨ་ནི་སྤྱོད་ལམ་གྱི་ཐོག་ལ་ཡང་བྱས་པ་ཡིན་ན་ལ། སང་ཉིན་ཁྱེད་རང་ཨེམ་ཆི་ལགས་སྐུ་མདུན་ལ་ཡང་རྩ་གཟིགས་ཕུལ་བ་བཅར་མཁན་ཡིན་ན། དོ་དགོང་ནས་ག་རེ་ཟེར་ན། ཁ་ཟས་ཤིན་ཏུ་རྒྱགས་མ་དྲགས་པ། ལྟོ་ཆས་དགོང་མཆོད་སོགས་འདྲ་དཔེ་ཤིན་ཏུ་རྒྱགས་མ་དྲགས་པ། ཡང་ག་རེ་ཟེར་ན། ཁ་ཤས་ཡིན་ན་ཨ་ནི་དགོང་མཆོད་སོགས་འདྲ་བྱས་བྱས་བྱས། ལྟོ་བ་སྟོང་པར་སྡོད་ཡ། གྲོད་པ་སྟོང་པར་སྡོད་ཡ་ལ་སོགས་པ་དེ་འདྲས་མ་ཡིན་པ་བྱས་བྱས། ཉིན་རེ་ལྟོ་ཆས་དཔེར་ན་ཕོར་པ་དོ་ཙམ་ཟ་གི་ཡོད་ན། དོ་དགོང་ཕོར་པ་གང་ཙམ་ཟ། འོ་འདུག་སེ་བྱ་ལ་སོགས་པ། ཡང་ག་རེ་ཟེར་ན། ཨ་ནི་འཇིག་རྟེན་གྱི་འདུ་འཕྲོད་ལ་མ་ཞུགས་པ། ཨ་ནི་དེང་སང་ག་རེ་ཟེར་ན། ད་ལག་ཐོགས་ཁ་པར་སྒང་ལ་ཡ་ཁ་ཤས་ཀྱིས་ཁྱུག་དབྱིངས་ལ་སོགས་པ་དང་། ཡང་སྐད་འཕྲིན་ལ་སོགས་པ། ཡང་རོལ་རྩེད་ལ་སོགས་པ་དེ་འདྲས་ལ་གཡེངས་བྱས་བྱས། ཆུ་ཚོད་དང་པོ་གཉིས་པ་དེ་འདྲ་གཉིད་མ་ཁུག་པ་སྡོད་ཡ་དེ་འདྲས་ལ་སོགས་པ་ཡོད་རེད་བ། དེ་འདྲས་ཀྱི་རིགས་ལ་ཡང་མ་གཡེངས་པ་བྱས། ཡང་ཁ་ཤས་པར་རྒྱག་ཡ་ལ་སོགས་པ་དེ་འདྲས་ལ་གཡེངས་བྱས་ཡང་སྡོད་མཁན་ཡོད་རེད་བ། དེ་འདྲས་མ་ཡིན་པ་བྱས་བྱས། སང་ཉིན་ཨེམ་ཆི་ལགས་སྐུ་མདུན་ལ་ཡ་རྩ་གཟིགས་ཕུལ་བ་བཅར་མཁན་ཡིན་ན། དོ་དགོང་ཆུ་ཚོད་10་དང་ཕྱེད་ཀ་11་གོང་ལ་ཡ་ཨ་ནི་མར་ཉལ་བྱས། གཉིད་སྐྱིད་པོ་བྱས། གཉིད་འདང་ངེས་ཅིག་ཁུག་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་ཨ་ནི་དེ་ནས་ག་རེ་ཟེར་ན། བཀའ་མོལ་མང་པོ་དེ་འདྲ་གསུངས་བྱས་བཞུགས་ཡ་ལ་སོགས་པ་དེ་འདྲ་མ་ཡིན་པ་བྱས། ལྷག་པར་དུ་ང་རང་ཚོ་དགེ་འདུན་པ་ལྟ་བུ་ཡིན་ན། ཨ་ནི་ཉིན་རེ་སོ་སོ་ལ་ཡ་ག་རེ་ཟེར་ན། ཚད་གཞི་བྱས་བྱས། ཆུ་ཚོད་11་12་ལ་སོགས་པ། དང་པོ་གཉིས་པ་དེ་འདྲ་ད་འདོན་པ་འདོན་བྱ་འདོན་ཡ་ལ་སོགས་པ་དེ་འདྲས་ཀྱི་དེའི་གོམས་གཤིས་ཡོད་ན། སང་ཉིན་ཁྱེད་རང་ཨེམ་ཆི་ལགས་སྐུ་མདུན་ལ་ཡ་རྩ་གཟིགས་ཕུལ་བ་བཅར་མཁན་ཡིན་ན། ཨ་ནི་ག་རེ་ཟེར་ན། དེ་རིང་དགོང་དག་ཆུ་ཚོད་10་དང་ཕྱེད་ཀ་11་གོང་ལ་ཡ་ཨ་ནི་མར་གཟིམ། ད་དེ་གའི་སྒང་ལོ་ཨ་ལེ་ཉལ་ལ་གཡུག་བཞག་བྱས། འོ་འདུག་སེ་བྱས་བྱས། ཨ་ནི་ངལ་གསོ་ཡག་པོ་ཞིག་ཐེབས་པ་བྱས་ཡ་དེ་གཅིག་བྱས། དེ་ནས་ག་རེ་ཟེར་ན། ཨ་ནི་སེམས་ཁྲལ་མང་པོ་མ་བྱེད་ཡ། ད་ང་རང་ཚོ་དེང་སང་སེམས་ཁྲལ་མང་པོ་ཡོད་རེད་བ། སྤུ་གུའི་དོན་དག་ལ་སེམས་ཁྲལ་བྱེད་དགོས་རེད། ཁྱིམ་ཚང་དོན་དག་ལ་སེམས་ཁྲལ་བྱེད་དགོས། དཔལ་འབྱོར་དོན་དག་ལ་སེམས་ཁྲལ་བྱེད་དགོས། ཁྱེད་རང་ལ་ཡ་སེམས་ཁྲལ་མང་པོ་དེ་འདྲ་ཡོད་ན་ལ། སང་ཉིན་ཨེམ་ཆི་ལགས་སྐུ་མདུན་ལ་ཡ་རྩ་གཟིགས་ལ་ཕེབས་མཁན་ཡིན་ན། དོ་དགོང་དེ་ཨ་ནི་ག་རེ་ཟེར་ན། སོ་སོའི་སེམས་དེ་སོ་སོས་བདག་པོ་རྒྱབ་བྱས་བྱས། སེམས་མར་ལྷོད་པོ་བྱས། རྣལ་ལ་ཕབ་བྱས་བྱས། གཉིད་དེ་སྐྱིད་པོ་ཅིག་ཁུག་སང་ཉིན་ཨེམ་ཆི་ལགས་སྐུ་མདུན་ལ་ཡ་རྩ་གཟིགས་ལ་ཡ་ཕེབས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཤག་ད་དེ་ནས་ག་རེ་ཟེར་ན། ང་རང་ཚོ་འགུལ་སྐྱོད་རྒྱག་ཡ་དེ། ད་ཁ་ཤས་ཡིན་ན་ཨ་ནི་ག་རེ་ཟེར་ན། ད་ལྟ་གླིང་སྐོར་ལ་འགྲོ་ཡ་ལ་སོགས་པ་དང་། ཡང་མིན་ན་ཕར་ཚུར་ཅིག་འགྲོ་ཡ་ལ་སོགས་པ་དེ་འདྲས་དང་། ཨ་ནི་ལས་ཀ་དཔེར་ན་འཁྲུག་ལས་ཡང་ཤུགས་ཆེན་པོ་དེ་འདྲ་བྱེད་དགོས་རེད་བ། དེ་འདྲས་ལ་སོགས་པ་དཔེ་འཁྲུག་ལས་ཆེ་མ་དྲགས་པ། སང་ཉིན་ཨེམ་ཆི་ལགས་སྐུ་མདུན་ལ་བཅར་མཁན་ཡིན་ན། དེ་རིང་ནས་བྱས་བྱས་བྱས་ཏོག་ཙམ་གཟུགས་པོ་ལྷོད་ཙམ་བྱས་བསྡད། ཨ་ནི་ག་རེ་ཟེར་ན། ད་ལྟ་ཡང་དཔེ་འགུལ་སྐྱོད་ཁྱོན་ནས་མ་རྒྱག་པ་དེ་འདྲ་མ་ཡིན་པ་བྱས། ཨ་ནི་གོམ་པ་ལ་སོགས་པ་ད་ཁ་ཤས་ཡིན་ན་ཁྲི་གཅིག་གཉིས་དེ་འདྲ་རྒྱག་མཁན་ཡོད་པ་དེ་འདྲས་མ་ཡིན་པ་བྱས། ག་རེ་ཟེར་ན། གོམ་པ་3000་ནས་5000་གི་བར་ད་ཚད་གཞི་ཅུང་རན་པས་ད་དེ་འདྲས་ཅིག་རེད། འོ་ད་དེ་འདྲས་བྱས་བྱས་བྱས། ཨ་ནི་དེ་བྱེད་ཡ་གཅིག་བྱས། དེ་ནས་ག་རེ་ཟེར་ན། ད་ལྟ་ངས་གོང་ལ་ཞུ་ཡ་དེ་གས་ག་རེ་ཟེར་ན། ང་རང་ཚོ་སང་ཉིན་ཨེམ་ཆི་ལགས་སྐུ་མདུན་ལ་ཡ་རྩ་གཟིགས་ལ་ཡ་བཅར་ཡག་གྲ་སྒྲིག་ཡོད་པ་དེ་གས་རེད་བ། ད་ཁ་ཤས་ཡིན་ན་ག་རེ་ཟེར་ན། ཨ་ནི་གྲ་སྒྲིག་མེད་པ་བྱས་བྱས་བྱས་གློ་བུར་དུ། ད་ན་ཚ་ཁ་ཤས་ཀྱི་ཐོལ་རྒྱག་ཁ་ཤས་ལ་ཡ་འདུག་སེ་ན་བྱས། ཨོ་ད་ང་དེ་རིང་ན་ཚ་ཞུ་བཏང་བྱུང་། ལམ་སང་ཨེམ་ཆི་ལགས་སྐུ་མདུན་ལ་རྩ་གཟིགས་ཕུལ་བ་བཅར་གྱི་ཡིན་ཟེར་བྱས། འོ་འདུག་སེ་བྱས་འགྲོ་མཁན་དེ་འདྲ་ཡིན་ན། ཡང་དེ་རྗེ་བཙུན་གཡུ་ཐོག་པས་ག་རེ་གསུངས་ཡོད་རེད་ཟེར་ན། གློ་བུར་གྱི་རྐྱེན་གྱིས་རྩ་འཕང་མ་བཏེགས་པ་བྱས་བྱས་བྱས། ཨ་ནི་ག་རེ་ཟེར་ན། ང་རང་ཚོས་ད་ལྟ་ཁྱེད་རང་མི་ནས་ཡ་དབུགས་ཧལ་བྱས་ཡོང་ཡ། དབུགས་དེ་གས་མར་འཇགས། སྙིང་གི་འཕར་ཚད་དེ་མར་འཇགས། གཟུགས་པོ་དེ་ལྷོད་ཤིག་ཤིག་ཆགས་སོང་ན། ད་སྤྱིར་བཏང་བྱས་ན་སྐར་མ་10་ནས་15འི་བར་ཅིག་ཨེམ་ཆི་ལགས་སྐུ་མདུན་དེ་ངལ་གསོ་བརྒྱབ་བྱས། ཨ་ནི་གཞི་ནས་རྩ་གཟིགས་ཕུལ་ན། རྩ་གཟིགས་དེ་ཤིན་ཏུ་གསལ་བ། ད་དེ་འདྲ་ཡོད་རེད། དེ་ལྟར་གོང་གི་དེ་གས་ད་ཟས་སྤྱོད་དང་། ཡང་མིན་ན་དེ་གས་ད་ཚུལ་དང་མཐུན་པ་དེ་འདྲ་བྱུང་པ་ཡིན་ན། ཁྱེད་རང་ཨེམ་ཆི་ལགས་ཀྱིས་ཨ་ནི་ཁྱེད་རང་གི་ན་ཚ་དེ་ཨ་ནི་ཇི་མ་ཇི་བཞིན་རྩ་ལ་བལྟས་བྱས་ཨ་ནི་བརྟག་ཐུབ་པ་ཅིག་དང་། ཨ་ནི་ཁྱེད་རང་ལ་ཡ་ག་རེ་ཟེར་ན། ཁྱེད་རང་གི་ནད་དེ་ངོས་འཛིན་ཡིན་ན་ཡང་དག་པ་ཅིག་གནང་ཐུབ་པ། དེ་ནས་ག་རེ་ཟེར་ན། ཁྱེད་རང་གལ་སྲིད་བདེ་ཐང་གི་སློབ་སྟོན་ཞུ་མཁན་ཡིན་ན། ཁྱེད་རང་རང་བཞིན་ག་རེ་ཡིན་པ། ཁྱེད་རང་དུས་རྒྱུན་དུ་ཟས་སྤྱོད་ག་འདྲ་ཅིག་ལ་ཡ་ཡིད་གཟབ་གནང་དགོས་པ་ལ་སོགས་པ། ད་དེ་ཚོ་ཨ་ནི་མཛུབ་སྟོན་ཡིན་ན་ཨ་ནི་ཚུལ་བཞིན་དུ་གནང་ཐུབ་པ། དེ་འདྲའི་གི་དགེ་མཚན་ལྡན་པ་དེ་འདྲ་རེད། ད་ག་རེ་ཟེར་ན། རྩ་བལྟ་ཡག་གི་དུས་ཚོད་དེ་ལ་ཡ་ང་རང་ཚོ་རྗེ་བཙུན་གཡུ་ཐོག་པས་ག་རེ་གསུངས་ཡོད་རེད་ཟེར་ན། ཉི་མའི་མདངས་དེ་གནམ་ལ་འཆར། ས་ལ་མར་མ་བབས་པ་བྱས། ད་དེ་གཅིག་བྱས། དེ་ནས་ག་རེ་ཟེར་ན་སྐྱེ་བོའི་ནད་པའི་ག་རེ་ཟེར་ན་དབུགས་དྲོན་མོ་དེ། ནང་གི་དབུགས་ཚ་པོ་དེ་ཕྱི་ལོགས་ལ་མར་མ་ཤོར། ཕྱིའི་དབུགས་དྲོན་མོ་དེ་ཡར་མར་འདྲེས་བྱས་བྱས་དེ་འདྲས་མ་བྱས་པ་ག་རེ་ཟེར་ན་ཚ་གྲང་སྙོམས་པ། ག་རེ་ཟེར་ན་གདགས་སྲིབ་ཟེར་དུས་ཙ་ནས་ཚ་གྲང་གི་རྩ་དེ་ཤིན་ཏུ་སྙོམས་པ། དབུགས་དེ་ཉིད་ཤིན་ཏུ་སྙོམས་པ་ལ་ཡང་གནས་པའི་སྐབས་ལ་ཡང་ཨ་ནི་ཉལ་ས་ནས་འགུལ་སྐྱོད་མ་བརྒྱབ་པ་བྱས་བྱས་ལྷོད་ཤིག་ཤིག་བྱས་དེ་དུས་རྩ་བལྟ་ཐུབ་པ་ཡིན་ན་རྩ་དེ་ཨ་ནི་ཤིན་ཏུ་གསལ་བ་དེ་འདྲ་བལྟ་ཐུབ་ཀྱི་ཡོད་གསུངས་བཞག་ཡོད་རེད། ད་དེའི་ཐོག་ལ་ཡང་ང་རང་ཚོ་ག་རེ་ཟེར་ན་དེ་ཉིད་ལ་ཡང་ནད་པ་ཁ་ཤས་ཀྱིས་ཨེམ་ཆི་ལགས་ལ་ཡང་ཞལ་པར་ཕུལ་མཁན་ཡོད་རེད་ད། ཨེམ་ཆི་ལགས་ང་སང་ཉིན་རྩ་གཟིགས་ཅིག་ཕུལ་བར་བཅར་གྱི་ཡིན་པས་ནི། ང་ཁ་ལག་ཟས་ན་ག་འདྲ་བྱས་འོང་ན་ཟེར་མཁན་དེ་འདྲ་ཡོད་རེད། དེ་ཡིན་ན་ལ་ང་རང་ཚོ་ག་རེ་ཟེར་ན་ནད་པ་ལ་ཡང་ཡིན་གཅིག་མིན་གཅིག་གི་ཁ་ཟས་ཁ་ལག་མ་ཟས་པར་ཕེབས་ཤོག་ཨ། ལྟོ་བ་སྟོང་པ་ཕེབས་ཤོག་ཨ་ལབ་དགོས་ཀྱི་འདུག་ང་བྱས་ཙང་ནད་པས་ག་རེ་ཟེར་ན་ཨེམ་ཆིའི་རྩ་ལ་ཡང་རྩ་གཟིགས་ཕུལ་བར་བཅར་དུས་ཙ་ནས་ཡིན་གཅིག་མིན་གཅིག་གི་ཞོགས་པའི་ཁ་ལག་དེ་མ་ཟས་པར་ཡོང་ན་རྩ་དེ་ཤིན་ཏུ་གསལ་བ། འོ་ད་དེ་འདྲས་ཀྱི་དགེ་མཚན་ཡོད་པ་དེ་འདྲས་རེད་ཤག་ཨ་ནི་ཐུགས་རྗེ་ཆེ།